བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དམིགས་ཡུལ་དང་ལས་འགན་གཙོ་བོ་ནི་རྒྱ་བལ་འབྲུག་གསུམ་ནང་གི་བོད་མི་རྣམས་བཙན་བྱོལ་དུ་གནས་སྡོད་རིང་གཞིས་འཁོད་ཐུབ་ཐབས་གནང་རྒྱུ་དང་། གཞིས་ཆགས་ཁག་འཚོ་གནས་ཐུབ་པ་བཟོ་རྒྱུ་དེ་ཡིན་པ་དང་། དེའི་ཆེད་དུ་གཞིས་ཆགས་སོ་སོའི་ནང་སོ་ནམ་གྱིས་གཙོས་པའི་འཚོ་རྟེན་ཡར་རྒྱས་གཏོང་ཐབས་བྱ་རྒྱུ་དེ་ཆགས་ཀྱི་ཡོད། ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་ཁྱབ་ཁོངས་སོ་ནམ་ལམ་སྟོན་ཚན་པས་སོ་ནམ་ཞིང་ལས་གཙོ་གྱུར་གཞིས་ཆགས་ཁག་ཏུ་རྒྱུན་གནས་ཐུབ་པའི་སོ་ནམ་འདེབས་ལས་ཀྱི་ཐོན་འབབ་ཡར་རྒྱས་གཏོང་ཆེད་དུ་དགོས་མཁོའི་བཀོད་ཇུས་ལམ་སྟོན་གནང་རྒྱུའི་ཐོག་ལ། ཕྱི་ནང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་རོགས་རམ་ཐབས་འཚོལ་ཞུ་རྒྱུའི་འགན་འཁུར་རྐང་ལེན་མུ་མཐུད་ཞུ་བཞིན་པ་རེད། ད་ག་ནང་བཞིན་སོ་ནམ་ཞིང་ལས་ཀྱི་ཤེས་ཚད་མཐོར་འདེགས་དང་ཕྱི་རབས་གཞོན་སྐྱེས་རྣམས་ལ་སོ་ནམ་ཞིང་ལས་ལ་སྤྲོ་སྣང་དང་འཚོ་ཐབས་ཀྱི་ངོ་བོར་དོན་གཉེར་བྱེད་མཁན་གང་མང་སྐྱེད་སྲིང་ལ་དམིགས་ཏེ། ནང་སྲིད་ལས་ཁུངས་ནས་ཕྱི་ལོ་2019ལོ་ནས་ལོ་ལྟར་སྤྱི་ཟླ་9པའི་ཚེས་པ་2མང་གཙོ་དབུ་བརྙེས་པའི་དུས་ཆེན་མཛད་སྒོར་སོ་ནམ་གཞིས་ཆགས་ཡོངས་ནས་སོ་ནམ་རྩེ་ཕུད་གཅིག་དང་ན་གཞོན་སོ་ནམ་རྩེ་ཕུད་གཅིག་བཅས་ལ་གཟེངས་བསྟོད་ཕྱག་འཁྱེར་མཉམ་དུ་ཧིན་སྒོར་100000དང་སྐུ་ཐང་གཅིག་བཅས་འབུལ་རྒྱུའི་ལམ་སྲོལ་བཏོད་ཡོད་པ་རེད། ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ལོ་འདིའི་ན་གཞོན་སོ་ནམ་རྩེ་ཕུད་གཟེངས་བསྟོད་བྱ་དགའ་བཞེས་མཁན་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་བློ་གྲོས་དགེ་ལེགས་ལགས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བློ་གྲོས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཐོག་མ་འདི་ལ་བློ་གྲོས་དགེ་ལེགས་ལགས་ལ་ད་ལན་ད་ཕྱི་ལོ་2021ལོ་གི་ན་གཞོན་རྩེ་ཕུད་སོ་ནམ་གཟེངས་བསྟོད་བྱ་དགའ་འདི་ཐོབ་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་ལན་བྱ་དགའ་འདི་ཐོབ་རྗེས་ནི་དགེ་ལེགས་ལགས་ལ་ཚོར་སྣང་ག་འདྲ་རོ་ཞིག་བྱུང་སོང་། ད་འདི་ཐོག་མ་དང་པོ་དེ་ལ་ང་རང་ཚོ་གི་གཞིས་ཆགས་ནང་ལ་ཡ་ད་དེང་སང་ན་གཞོན་སྤྱིར་བཏང་གི་མང་བ་མང་རུ་ད་ཞིང་ལས་བྱེད་མཁན་ཆགས་ཀྱི་ཡོད་རེད་དེ། ད་དེ་ནང་ནས་ང་ལ་ཡ་ནི་བྱ་དགའ་དང་པོ་ཐོབ་པ་དེ་ང་རང་གི་ཨ་ནི་ཅིག་བྱ་སྤྱོད་ཅིག་དང་དེ་བཞིན་དུ་བལྟས་ཤིག་ང་བདམས་ཡོད་བསམ་གྱི་འདུག་དེ་བྱས་ན་ཡང་དེ་ཐོབ་དུས་ང་རང་གི་སེམས་པ་ནང་ལ་གཙོ་བོ་ག་རེ་བྱས་སོང་ན་ང་རང་གི་དེ་ཀོམ་པི་ཊི་ཤན་དེ་འདྲ་གང་ཡང་མེད་པ་བྱས། སྤྱིར་བཏང་ང་རང་ཚོ་སྒྲིག་འཛུགས་ངོས་ནས་ཡ་ཨ་ནི་ཞིང་པ་ཚོ་ལ་ཡ་དང་ཨ་ནི་མི་མང་ཡོངས་ལ་ཡ་ཅིག་ཡར་རྒྱས་བཏང་ཡ་དང་འདི་ཚོ་ཐོག་ལ་ཡ་ཨ་ནི་བསམ་བློ་ཅིག་བཟང་སྤྱོད་ཡག་པོ་ཅིག་བཏང་གནང་གི་ཡོད་པ་འདྲ་ཅིག་ང་རང་ཚོར་སྣང་བྱུང་སོང་། དེ་ཐོག་ནས་ཡང་ང་རང་དེའི་ཐོག་ལ་ད་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་དེ་བདམས་པ་དེ་ལ་ཡང་ནི་སྤྱིར་བདམས་མཁན་སུ་ཞིག་ཡིན་ན་ཡང་ཚང་མ་ལ་ཡང་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཡོད་ཟེར་འདུག་ལགས། བློ་གྲོས་ལགས་ད་ཞིང་ལས་ད་ལྟ་ད་སོ་ནམ་འདེབས་ལས་གནང་རྗེས་ལོ་ག་ཚོད་འགྲོ་གི་ཡོད་རེད། སྟོན་འབྲས་ད་ལྟ་ཡིན་ན་ག་རེ་ག་རེ་བཏབ་གནང་གི་ཡོད་པས། སྤྱིར་བཏང་གི་ང་རང་འགོ་བཙུགས་ཡས་ཟེར་ན་ད་ང་རང་ཚོ་སྔོན་མ་ཆུང་ཆུང་ནས་ད་ཕ་མ་ཚོ་ཞིང་ལས་བྱེད་བསྡད་མཁན་ཅིག་རེད་བ། སྤྱིར་བཏང་གི་གཞིས་ཆགས་མང་ཆེ་གི་ད་ཕ་མ་ཡོད་རིགས་ཚང་མ་ད་ཞིང་ལས་བྱེད་མཁན་རེད་དེ། དེ་ཡིན་ནའང་ལས་ད་ང་རང་ཚོ་གི་ང་རང་ངོས་ནས་འགོ་བཙུགས་ཡས་འདྲ་བོ་ད་འགན་འཁུར་བྱས་ཏེ་2008རུ་ཞིག་ནས་འགོ་བཙུགས་ཡིན་པ་ལ། 2008ནས་འགོ་བཙུགས་བྱས། དེ་ག་ནང་བཞིན་ད་ད་ལྟ་སྟོན་རིགས་བཏབ་པ་ལ་སོགས་པ་བྱུང་སོང་ན་སྤྱིར་བཏང་གི་ཉི་མ་དང་པོ་དེ་བར་ད་ང་ཚོ་གི་མ་རྒན་ཨ་ཤོམ་ཟེར་བ་རེད་བ། ཨ་ཤོམ་བྱས། དེ་ག་ནང་བཞིན་ནི་ཤིང་སྡོང་ལ་སོགས་པ་ནི་དེ་ནས་ད་ཀོ་ཧྥི་དང་པེ་པར་དེ་ནས་འདྲ་མིན་ད་ལེ་མོན་རོ་དང་ད་ད་ལྟ་ད་ཆའི་འགྲོ་ཤ་ཤ་ན་ནི་ཨོ་རེན་ཇི་ཚ་ལུ་མ་ཡོད་རེད་བ། ཅུང་ཟད་རེ་འདི་འདྲ་ཞིག་བཏབ་གནང་ཡོད་ལ། བློ་གྲོས་ལགས་ཡིན་ན་སོ་ནམ་ཞིང་ལས་ཐོག་ལ་ཡ་དོ་སྣང་ག་འདྲས་སླེབས་སོང་། དབྱིངས་འདི་འདྲས་ག་འདྲས་སླེབས་སོང་། ཨ་ནི་འདི་དང་མཉམ་དུ་ཅིག་ཉམས་ལེན་གནང་སྟངས་བརྗོད་ར་ད་ཞིང་ལས་སྒང་ལ་འབྲེལ་བ་ཡོད་པའི་ཐོག་ནས་ལག་བསྟར་བྱེད་ཡ་དང་ལག་ལེན་བསྟར་ཕྱོགས་འདི་འདྲས་མང་པོ་ཅིག་ཤེས་དགོས་ཀྱི་ཡོད་རེད། མགོ་ཚོས་དགོས་ཀྱི་ཡོད་རེད། འདི་ཚོ་ག་འདྲས་ཤེས་སོང་། ལའོ། ད་དེ་ད་ང་ཚོ་དེ་རེད། གང་ཡིན་ཟེར་ན་སྤྱིར་བཏང་ང་ཚོ་2010གི་ལོ་ལ་ཡ་ནི་བོད་གཞུང་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་ཨི་སི་རལ་འདི་འདྲ་ཐོག་བཏང་ཡོད་རེད། ཨ་ནི་དེ་སོང་ཙང་ང་རང་ཚོ་ཕ་གི་ལ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཕ་གི་གི་ཅིག་ལས་ཀ་བྱེད་སྟངས་དང་དེ་ཚོ་ཚང་མ་མོ་ཌརན་ཊེག་ནོ་ལོ་ཇི་དཔེ་མི་སྲིད་ཡག་པོ་ཡོད་ཙང་། ཨ་ནི་ད་ངས་ག་བསམ་ཟེར་ན་ད་དེ་ཚོ་ཡ་ང་ཚོ་གཞིས་ཆགས་ལ་ཡ་ཞིང་ཁ་དཔེ་མི་སྲིད་ཀྱི་མང་པོ་བྱས། ཨ་ནི་འདི་ནང་ལ་ཡ་རག་ཡ་གོ་སྐབས་དཔེ་མི་སྲིད་མང་པོ་ཡོད་རེད། དེ་སྒང་ལ་ཡ་ཨ་ནི་ཕ་གི་གི་བྱེད་སྟངས་དེ་ང་ཚོ་གི་ཡ་ལས་བྱེད་100ཐམ་པ་ཕྱིན་མ་ཐུབ་ན་ཡང་གལ་ཆེན་ཞིག་ང་ཚོས་བྱེད་ཐུབ་བྱས། དེ་སྒང་ལ་གལ་སྲིད་ང་ཚོ་གི་ལག་ལེན་བསྟར་བ་ར་བྱས་ན་ཏན་ཏན་ང་ཚོ་གི་ཡ་ཕྱི་རྒྱལ་དེ་འདྲ་ལ་འགྲོ་མ་དགོས་པ་ལ་ཡ་སོ་སོ་གི་དེ་ལ་ཡ་ཅིག་སོ་སོ་ཡིན་ནའི་འདྲ། ཅིག་བོད་གཞུང་ང་རང་ཚོ་ད་སྒྲིག་འཛུགས་རྒྱ་གར་ལ་གནས་པའི་སྐབས་སུ་ལ་ཡ་གཙོ་བོ་ག་རེ་ད་གཞིས་ཆགས་ནང་ལ་ཡ་གནས་མི་གི་མི་མང་པོ་ཅིག་ས་གནས་འདི་ལ་གནས་ཐུབ་ན་ང་རང་ཚོ་གི་ཡ་ད་ས་དོན་འདི་གི་ལ་ཕན་ཐོགས་འདུག་བ། དེ་འདྲ་ཅིག་ཕན་ཐོགས་འདུག་བསམ་ན་དེ་གོ་ཉིས་ཆོད་རུ་ཅིག་བསམ་སྟངས་ཅིག་ངེད་ཀྱི་དེ་དང་དེ་འདྲའི་ཐོག་ལ་དབྱིངས་ཀྱི་སླེབས་སོང་། ཨ་ནི་དེ་ནང་བཞིན་གྱི་ང་རང་གི་ཡ་ཨི་ཟི་རལ་འགྲོ་དུས་ཙམ་པ་ལ་ཡ་དེ་ནང་བཞིན་དེ་ནང་ལ་ཡ་དོ་སྣང་མང་པོ་བྱེད་བྱས་དེ་གི་ནང་ལ་གང་ཚང་བྱེད་མ་ཐུབ་ན་ཡ་ཁ་ཤས་ཁ་ཤས་ང་དེ་ལག་ལེན་བསྟར་ཐུབ་པ་བྱུང་སོང་ན། ལགས་རེད། ད་སོ་ནམ་ཞིང་ལས་ལྟ་བུ་ཆ་མཚོན་པ་ཡིན་ན། ཅིག་འཚོ་བ་འདི་ཡིན་ན་མང་པོ་ཅིག་ང་རང་ཚོ་ལག་པ་ཡོད་མ་རེད་བ། གནམ་གཤིས་ཡིན་ནའི་རེད། ཆར་ཆུ་དང་དེ་འདྲའི་མང་པོ་ཅིག་ལ་སྟབས་བསྟུན་དགོས་ཀྱི་ཡོད་རེད། སོ་སོའི་དཀའ་ལས་བརྒྱབ་པ་ཡིན་ནའི་གནམ་གཤིས་ཡག་པོ་མ་བསྟན། ཆར་པ་དུས་ཐོག་ལ་མ་བབས་བྱས་པ་ཡིན་ན། དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་ལྟ་བློ་གྲོས་ལགས་ཡིན་ན་ད་ཅིག་སོ་ནམ་ཞིང་ལས་བཏབ་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ། ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་པར་འཕྲད་སོང་བས། ག་དུས་འཕྲད་སོང་བས། འདི་ལ་གདོང་ལེན་ག་འདྲས་གནང་བས། ལགས་ལགས། ད་དེ་ང་ཚོ་དང་པོ་དང་པོ་ད་སྤྱིར་བཏང་གི་མི་སུ་ཞིག་ནས་ད་ཉམས་ལེན་དང་པོ་བྱེད་དུས་ཙམ་པ་ལ་དཀའ་ངལ་ཡོད་ཡོང་གི་ཡོད་པ་ད་ཆ་ཆེན་རེད། འདི་ཚང་མ་ཧ་གོ་དགོས་རེད་བ། ད་དེ་དཀའ་ངལ་གཙོ་བོ་འཕྲད་དེ་ང་ཚོ་ནམ་དུས་དེ་རེད། ཏན་ཏན་རེད། དེ་གི་ནང་ལ་ནི་ང་ཚོ་གི་དཔེར་ན་ཆ་བཞག་ན་ལྡེ་ར་གི་ས་གནས་དུ་ཆ་བཞག་ན་ང་ཚོ་ཨེ་རི་ཡ་དེ་ཅིག་ཤིང་ནགས་ཀྱི་ས་ལ་ཡོད་དང་ནི་གླང་ཆེན་དང་སེམས་ཅན་འདྲ་མིན་ལ་སོགས་པ་ཞིག་གནས་བྱས་དེ་ལ་ཡང་དཀའ་ངལ་འཕྲད་དེ་ང་ཚོ་ལ་ཡང་དཔེ་དཀའ་ངལ་ཆེན་པོ་ཅིག་ཡོད་རེད། དེ་ནང་བཞིན་ང་རང་ད་ལྟ་ཆ་ཤས་དུ་ཆ་བཞག་ན་ཆུ་ཅིག་བོར་ར་ཆུ་སོང་ན་ཡང་དེ་ཆུ་དེ་མ་རག་བྱས་ང་རང་ཚོ་དཔེ་མི་སྲིད་དཀའ་ངལ་ཆེན་པོ་དེ་འདྲ་འཕྲད་མྱོང་ཡོད། དེ་ཕྱིན་ཡང་ད་ངེད་ཀྱི་ད་ལྟ་ག་ལ་བ་སོང་2013་དང་དེ་འདྲ་ཞིག་བར་དུ་ར་ང་རང་གི་ཆུ་དེ་འདྲ་མང་པོ་བྲུས་བྱས་ཕལ་མང་པོ་ཞིག་ཆགས་སོང་། ཆུ་མ་རག་བྱས་ར། དེ་སོང་ཙང་ཡང་ད་ལྟ་ཅིག་ག་ལ་བ་རེད། ད་ལྟ་གནས་སྒང་ལ་ཡོང་ད་ལོ་ཁ་ཤས་ཤིག་འགྲོ་ས་དེ་དེ་ཡི་ཐོག་ལ་དཀའ་ངལ་མང་པོ་ཅིག་ངེད་ཀྱིས་སེལ་ཐུབ་པ་བྱུང་། དེ་འདྲ་གི་ད་ལྟ་མི་མང་ལ་ཅིག་ད་ལྟ་དཀའ་ངལ་མེད། ང་རང་ཚོ་ད་དུས་རྒྱུན་ནས་ད་ཅིག་གསལ་པོ་རེད། སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་སོ་ནམ་འདེབས་ལས་ཀྱི་ཐོག་ལ་ལས་དོན་གཉེར་མཁན་རེད། འཚོ་བ་དེ་འདྲའི་སྒང་ལ་སྐྱེལ་མཁན་དཔེ་དཀོན་པོ་རེད། ད་དེང་སང་ཉུང་ཤས་ཅིག་ལས་ཡོད་མ་རེད། ཁོང་རྣམ་པ་ལ་ད་བློ་གྲོས་ལགས་ཀྱིས་དམིགས་བསལ་ག་རེ་གསུང་ཡ་ཡོད་ན། འདི་དང་ཆབས་ཅིག་ད་འཚོ་བ་གཞན་ནས་མ་རག་ཡ་གི་ད་ད་ལྟ་སོ་ནམ་ཞིང་ལས་གཅིག་པོ་རག་ཡ་གི་ད་ཅིག་ཚོར་སྣང་ཟེར་དགོས་རེད། དེ་འདྲའི་ཡག་ཤོས་ཡང་ན་སྐྱིད་ཤོས་ག་རེ་འདུག་བས། ལགས། ད་ལྟའི་ང་ཚོ་ན་གཞོན་མང་ཆེ་བ་ཅིག་སྤྱིར་བཏང་ཡོད་ད་ལས་ཀ་བྱེད་མ་ཐུབ་མ་རེད། ང་ཚོ་བོད་པ་མི་དེ་དཔེ་མི་སྲིད་ཀྱི་ཅིག་ག་ལ་འོ་ལས་ཀ་བྱེད་ཐུབ་མཁན་དེ་འདྲ་ཅིག་རེད། དེ་འདྲ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། བོད་པ་ན་གཞོན་མང་ཆེ་གིས་ད་ག་རེ་ཟེར་ན་ལས་ཀ་ལས་སླ་པོ་ཅིག་ཐོག་ལ་བསམ་བློ་གཏོང་གི་འདུག་ག་རེ་ཟེར་ན་མང་ཆེ་དེ་ཕྱི་རྒྱལ་འགྲོ་ཡས་དང་ཨ་ནི་ཕྱི་རྒྱལ་འགྲོ་བྱས་ཡ་ཡུ་རོབ་ཁག་ལུང་པ་ག་པར་འགྲོ་ར་བྱས་ན་ཡ་གང་ལྟར་ལས་ཀ་ད་ལས་ཀ་རང་རེད་བ། ཡིན་ནའི་ང་ཚོ་གི་ལས་ཀ་འདི་ང་ཚོ་གི་ཡ་གཞིས་ཆགས་ནང་ལ་ཡ་གལ་སྲིད་ཉི་མ་ཉིན་གང་བྱེད་མ་ཐུབ་ན་ཡ་ཆུ་ཚོད་བཞི་ལྔ་ཅིག་ཞིང་ཁ་ལ་བཏོན་པ་ར་བྱས་ན་ང་ཚོ་དེ་ལ་ཡ་ཅིག་ཡར་རྒྱས་གོང་འཕེལ་གཏོང་ཐུབ་ཡ་གི་ཏན་ཏན་འདུག་ནི་གང་ཡིན་ཟེར་ན་ང་རང་ཚོ་སྤྱིར་བཏང་གི་སྔོན་མ་ནས་གཞིས་ཆགས་ལ་བསྡད་དུས་ཙམ་པ་ལ་2010་གི་གདོང་ལ་ང་གཞིས་ཆགས་རང་བསྡད་དུས་ང་ཚོ་གི་གཞིས་ཆགས་ལ་ཡ་ནི་ཞིང་ཁ་ནང་ལ་ཡ་ཆུ་ཚོད་གསུམ་བཞི་ཞིག་བཏོན་པ་ར་བྱས་ན་ང་ཚོ་ཧང་སང་ཡ་གི་ཆུ་ཚོད་བཞི་མང་པོ་ཞིག་ལས་ཀ་བྱེད་ཡིན་རུང་བསམ་ཡ་གི་འཁོར་གི་ཡོད་བ། ད་ཨི་ཟི་རལ་ཡར་འགྲོ་དུས་ཙམ་ང་ཚོ་དངོས་གནས་དྲང་གནས་ཀྱི་ཞོགས་ཀས་ཆུ་ཚོད་8་པ་ནས་བཟུང་ནས་ཡར་དགོང་དག་ཆུ་ཚོད་5་པ་6་པ་བར་དུ་འདི་འདྲ་གི་ལས་ཀ་བྱེད་ས་དུས། མི་གཞན་གྱི་ཆེད་དུ་ང་ཚོ་ལས་ཀ་འདི་འདྲ་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་སོ་སོ་གི་ཞིང་ཁ་ཆེད་དུ་ལ་ཡ་ཆུ་ཚོད་8་9་10་བཏང་མ་ཐུབ་ན་ཡ་ཆུ་ཚོད་བཞི་ལྔ་བཏང་བ་ར་བྱས་ན་ཡ་དེ་ང་ཚོ་གི་རུ་བ་བེད་ཁོ་རང་ཞིང་ཁ་དེ་ལ་ཡ་ཞེ་དྲག་ཞེ་དྲག་གི་བྱེད་དགོས་ཡོད་མ་རེད། དུས་རྟག་ཏུ་ལ་ཡ་ཡ་བྱེད་དགོས་ཡོད་རེད། དེ་ཡིན་ནའི་ཉི་མ་གཅིག་ལ་ཡ་དུས་ཆུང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 ་དུས་རྟག་བཏང་ཐུབ་པ་ར་བྱས་ན། ཏན་ཏན་ང་ཚོ་དེ་ལ་ཡ་ནི་ཞིང་ཁའི་ཐོག་ལ་ཡ་ཡར་རྒྱས་ཏན་ཏན་འགྲོ་གནང་གི་རེད་བསམ་གྱི་འདུག། ལགས་རེད། ལགས་སེ། བློ་གྲོས་ལགས་ཡིན་ན་ད་ད་ལྟ་ཡིན་ན་ད་ལྟའི་ཆ་ལ་སྟོན་འབྲས་གཅིག་པུ་མ་ཡིན་པ་ནི་ཡང་ང་རང་ཚོ་སྒོ་ཕྱུགས་གསོ་ཉར་དང་དེ་འདྲས་གནང་རྗེས་རང་ཁ་རང་གསོ་ཙམ་མ་ཡིན་པར་བ་ཕྱི་ལོགས་ལ་ཡ་ཚོང་འགྲེམས་བྱེད་ཡ་དང་ཁྲོམ་ར་ལ་ཡ་བསྣམས་ཕེབས་བྱས་བཙོང་གནང་གི་འདུག་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཁེ་བཟང་དེ་འདྲས་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་མ་འོངས་པ་ཐོན་སྐྱེད་དེ་ཚོ་རྒྱ་སྐྱེད་གནང་ཡ་གི་འཆར་གཞི་ཡོད་པས་ག་འདྲས་ཡིན་པས། ལགས། ད་ལྟའི་སྒོ་ཕྱུགས་སེམས་ཅན་ཉར་ཡ་རེད་དེ། ང་ཚོ་སྤྱིར་བཏང་གི་ཞིང་ཁ་ལ་ཡ་སྣ་ཁ་འདྲ་མ་འདྲ་མང་པོ་ཡོད་རེད་བ། ལོ་རྒྱུན་རིང་པོ་ལ་རག་ཡ་སྟོན་ཐོག་ཅིག་ཡོད་རེད། ཉེ་འགྲམ་ཨ་ནི་ཟླ་བ་ཟླ་བ་ལ་རག་ཡ་ཡོད་རེད། ཡང་ཟླ་བ་ཁ་ཤས་ནང་ལ་རག་ཡ་ཡོད་རེད། དེ་སོང་ཙང་ཡང་ང་ཚོ་གི་དངུལ་དེ་སྐོར་ར་ཐེབས་བསྡད་ཡ་ལ་ཡ་གཙོ་བོ་གལ་ཆེ་ཤོས་རེད་བ། དེ་ངས་སྒོ་ཕྱུགས་སེམས་ཅན་མཐོང་སོང་བ། ཁོ་ཉི་མ་ཉི་མ་ལ་ཡ་ག་རེ་བྱུང་བ་ཡིན་ནའི་ཟླ་བ་ཟླ་བ་ལ་ཡ་ཅིག་གླ་ཕོགས་ཐོན་དུས་དེ་ང་ཚོ་གི་ཐོན་འབབ་དེ་ཅིག་གཞན་པ་ཚང་མ་ལ་ཡ་ནི་སཔོར་ཊི་བྱེད་ཡ་ལ་ཡ་དེ་གི་ཡོང་འབབ་དེ་ངས་ཀྱི་དཔེ་མི་སྲིད་ཡག་པོ་མཐོང་གནང་སོང་། དེ་བྱས་ནས་ང་རང་སྒོ་ཕྱུགས་སེམས་ཅན་བྱེད་འགོ་བཙུགས་གནང་ཡིན་པ། འདི་དང་ཆབས་ཅིག་དེ་ནས་ང་རང་ཚོ་སྤྱིར་བཏང་གི་ད་ག་ལབ་པ་རེད་ཟེར་ན། གཞིས་ཆགས་ནང་ལ་ཡ་ནི་ཞིང་ལས་བྱེད་བྱེད་ཨ་ནི་སྒོ་ཕྱུགས་སེམས་ཅན་ཉར་ལ་སོགས་པ་བྱུང་བྱས་འདུག་བསྡད་པ་ར་ཡིན་ན། གཙོ་བོ་ང་རང་ཚོ་ཕན་ཅིག་ཕེ་མི་ལི་ཅིག་ཡོད་ར། ནང་མི་དེ་ཨ་ནི་གཞིས་ཆགས་རང་ནང་ལ་ཡ་ཨ་ནི་ལྟ་རྟོག་བྱེད་ཐུབ་ཀྱི་འདུག་ལ། སྤུ་གུ་ཡིན་ནའི་འདྲ། སོ་སོ་གི་ཅིག་ལྟ་རྟོག་བྱེད་ཐབས་ཡིན་ནའི་འདྲ། སོ་སོ་གི་གཞུག་མ་མ་འོངས་པར་ཡིན་ནའི་སྤུ་གུ་ཚོ་ལ་ཡ་བོད་སྐད་མ་ཤེས་པ་དང་དེ་འདྲ་དཀའ་ངལ་འགྲོ་བཞིན་ཡོད་དུས་གཞིས་ཆགས་ཙམ་ལ་འགྲིག་མ་རེད་བ། གལ་སྲིད་དེ་འདྲའི་ཅིག་ཕྱི་རྒྱལ་ལ་འགྲོ་བ་ར་བྱས་ན་ཏན་ཏན་འདི་ཚོ་འདྲ་གི་དཀའ་ངལ་འཕྲད་བྱས་མང་པོ་ཅིག་ད་ལྟ་བསམ་གྱི་མེད་ན་ཡང་མ་འོངས་པ་ག་ལེ་ག་ལེ་ང་ཚོ་དེ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་སོ་སོ་བོད་པ་ཡིན་ལབ་ན་ཡང་ར་ཡ་ད་ང་ཚོ་གི་ཡ་དེ་ལ་ཡ་སྐད་དུ་སྦྱང་ཡ་དེ་ལ་ཡ་དམིགས་བསལ་གྱི་རེ་བ་དེ་བཏང་དགོས་ཡ་ལ། དེ་སོང་ཙང་ང་ཚོ་ད་ལྟ་གཙོ་བོ་དེ་ག་རེ་ཟེར་ན་གཞིས་ཆགས་རང་ལ་དེ་དུས་དེ་གི་དཀའ་ངལ་དེ་ང་ཚོ་འཕྲད་ཀྱི་འདུག་དེ་ང་ཚོ་ཡ་ཅིག་ཨེ་ཌི་ཝན་ཊེཇ་ཅིག་མཐོང་གི་འདུག་བ་ལ། ལགས་རེད། ལགས་རེད། ལགས་སེ་བློ་གྲོས་ལགས་ཐུགས་རྗེ་གནང་། ང་ཚོའི་བཅར་འདྲི་ལས་རིམ་འདིའི་ཐོག་ལ་ཕེབས་རྗེས་བློ་གྲོས་ལགས་ཀྱིས་ལས་དོན་གནང་ཕྱོགས་རེད། ལྷག་པར་དུ་ཨ་ནི་སོ་ནམ་ཞིང་ལས་འདེབས་འཛུགས་བྱས་རྗེས་ཅིག་ཐོན་སྐྱེད་ཡིན་ནའི་རེད། རང་ཁ་རང་གསོ་གི་འཚོ་བ་སྐྱེལ་གནང་ཡ་དང་ད་ག་ནང་བཞིན་འདིའི་གི་ཨ་ནི་མིག་དཔེ་འདི་ཨ་ནི་གཞོན་སྐྱེས་ཚོ་ལ་བསྟན་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བློ་གྲོས་དགེ་ལེགས་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་ལ་ས་ཆ་ཨེ་ཀར་72ཙམ་གྱི་ཐོག་ལ་ཨ་ཤོམ་དང་ཤིང་སྡོང་ད་ག་ནང་བཞིན་སྐྱུར་འབྲས་སོགས་འདེབས་འཛུགས་དང་སྦྲགས་སྒོ་ཕྱུགས་སེམས་ཅན་གསོ་ཉར་གྱིས་སོ་ནམ་ཞིང་ལས་ཐོག་ལ་རང་ཁ་རང་གསོའི་འཚོ་བ་གཉེར་མཁན་བོད་རིགས་གཞོན་སྐྱེས་ཤིག་ཆགས་ཀྱི་ཡོད་རེད། ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།